Okay guys, good morning. ད་ད་རིང་ང་ཧོ་འགྲོ་ལ་ནམ་དེ་ད་རིང་དེ་མཚོ་པདྨ་ལ་འགྲོ་ཡ་རོ། ཨ་ནི་གནས་མཇལ་ག་ད་ཁ་སང་ང་རེ་སེ་ནས་ལོ་གསར་ག་དུ་ང་འགྲོ་ཡ་ར་མ་སོང་ར། ཁ་ཅིག་ན་ར་ཏིས་ཡང་ལས་ཀ་འགྲོ་དོན་སོ་དེ་གི་ཏིས་འགྲོ་ཡ་ར་མ་སོང་ར། ད་ད་ལྟ་ད་རེས་གཟའ་སྤེན་པ་རེད། ད་རེས་དུས་ཚོད་སྟོན་བྱེད་ཡོད། མཚོ་ལ་འགྲོ་ཡ་རོ། མཚོ་ལ་གནས་ཤིག་བྱེད། དེ་ནས་སང་ཉིན་ཟེར་བ་ལྟ་གི་རེད་ཤག་མཚོ་ལོག་ལོག་ཡིན་པ། དེ་ནས་ད་ཧ་གོ་ཡ་མ་རེད། མཚོ་སླེབས་ཀྱི་ཡོད་ཡ། དེ་ནས་ཕར་སའིཌ་འགྲོ་རྒྱུ་ཧ་གོ་གོ་མ་རེད། ད་བེག་པེག་བྱེད་ད་ཟླ་བ་གཅིག་འགྲོ་ཡ་མ་འགྲོ་འགྲོ། ཡ་ཨོ་ཀེ། ཨ་ནི་ཤ་ཤ་དུས་ཚོད་དཀའ་མོ་ཞིག་ཟེར། ད་དེ་ནས་ཞོགས་ཆུ་ཚོད་7་པ་ཡོད་ཟེར་ཞིག་ར། ད་དེ་ནས་མར་མཚོ་ཐོན་འགྲོ་ཡ་ར། ཨ་ནི་མཚོ་ལ། ཨེ་ཤིན་ཏུ་ར། ཡ། Oh my god. མདུན་དུ་སྐར་མ་49་ཟིན་གི་འདུག་བདུན་པ་འགྲོ་ཡ་གི་ཚད་གཞི་ཞིག་ད། Okay guys, check it. ད་ཙམ་ཙམ་དེ་ཞེ་པོ་ཐག་རིང་པོ་འགྲོ་ཡིན་པ་འགྲོ་བར་ད། ཨོ། བའི་ཀར་སི་ད་ཅ་ལག་འགྲོ་ཆ་འགྲོ། ད་འོ་ས་ཞེ་ལུག་རོ། ཨོ་ཀེ་ནོམ་ད་དུ། ཨ་ནི། ཀོ་ལོ་ཡུ་ལུ་གོ། ཨ་ཉི་མ་ཁ་ཤས་ཤིག་ཏུ་གོ་ལེ། ཏི་ཏི། Sol y arena, oh so bright. Baila conmigo toda la night. El ritmo suena, can you feel? Move your body, it's so real. Vuélvete loco, don't. འདི་འདི་འདི་བྲག་ཕུག་ན་འཛུལ་རོ། དེ་ནི་མ་སུ་འདི་ན་ག་སྐྱིད་ད་དེ་ནི་མ་མན་ཌི་འགྲོ་ལི་གིར་མ་སོང་མ་ཤི། དེ་ནི་མ་འགྲོ་ནི་ཡ། དེ་ནི་མ་ནི་ལས་ར་ནི་མ་འགྲོ་བར་ད་མན་ཌི། ཤམ་ཕ། དེ་ལ་བེ་བ་ཁྲོམ་ས་ཡོད་ཧ་འུ་ཡ། དེ་ལའིན་འདི་ཟུར་ཏོ། འདི་ཟུར་དེ། ད་རེས་ཕ་གི་མཚོ་ལ་འབྱོར་གི་རོ། ཨ་ནི་རུམ་ཅིག་ལེན། དེ་ནི་ཡ། རི་ཁྲོད་འགྲོ། འགྲོ་རྗེས་རོ། ཕལ་ཆེར་ཕལ་ཆེར་ཉིན་གུང་ངེ་ལི་རོ། དཔེ་ཡག་པོ་བཟོས་ལམ་ཁ་ཏིས་བཟོས་དེ་ནི་མ་ཨེ་མ་དེ་ནི་མ་དཔེ་ཚོར་རེད་ལམ་ཁ། ལམ་ཁ་བཟོས་འདུག་བཟོས་པའི་ས་ཤིང་པ་ཞིག་ཁ་ཤས་ཤིག་ལམ་ཁ་སོ། ད་ལྟ་དེ་མཚོ་གི་ལམ་ཁ་སླེབས་དོ་ཆུང་ཆུང་ག་རི་གཅིག་ཤོངས། ད་ལྟ་ཝན་བཟོས་འདུག་རྒྱ་ཆེན་པོ་གཏོར་གྱི་གང་ཚ། རྗེས་མ་ག་རི་གཉིས་ག་རི་བཞི་ཤོང་ཧེ་བཟོས་ས། མར་པད་མ་ཧུང་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ད་དེ་ནི་གུ་རུ་ཇི་དོ། मैं वो मंगवाई नहीं तो कभी। लोकल को भी? हाँ सर जी, लोकल को भी एंट्री कर रहे हैं। हाँ जी। ये किस चीज़ का है? मैं तो पहली बार देख रहा हूँ ये। पहले तो नहीं करते था। रूटीन चेकिंग है हमारी, है ना? अच्छा, अच्छा। इसके लिए ना। अच्छा, अच्छा। हाँ? बैग दिखाना बोला। अंदर। हाँ जी। बैग दिखाना मेरे को। आरसी दिखाना इसकी। आरसी। རྙོག་དྲ་ས་ལ། སི་མ་ནས། ये बैटरीज हैं? हाँ जी, हाँ जी। कैमरास की। हाँ जी। ओके। चश्मा। जी, जी। Cover, cover. ये क्या है नीचे? इसको दिखाना। कैमरा की ऐसी। हेलो। जी भाई, आएंगे थोड़ी देर बाद, देखते हैं अभी। हाँ, हाँ, क्या हुआ? ठीक है, ठीक है, आ जाओ। Okay, okay. तो आप क्या स्पीति वगैरह या लाहौल से हैं या बेसिकली? मैं यहाँ में टिबेटन हूँ। टिबेटन, कुल्लू से हूँ। ठीक है। यहाँ मेरे फ्रेंड रहते हैं ना। हाँ, हाँ, हाँ। तो मैं यहाँ पूजा में आता ना हर साल। अच्छा, पूजा के लिए। ये रेन कोट है। ओके। ये डॉक्यूमेंट्स है। डॉक्यूमेंट्स। गाड़ी के? हाँ जी। कपड़े है। ओह, रिवाल्सर। इस डब्बे में क्या है? हाँ जी? इसमें? ये शूज़ है, शूज़। ये रहा, मेरा कुछ ही नहीं है सर। नहीं, ये रूटीन चेकिंग है हमारी, ऐसा अच्छा। नहीं कि आपको टारगेट कर रहे हैं। अच्छा, अच्छा। जस्ट एक रूटीन चेकिंग है हमारी। Okay, okay. Shoes है। इस बैग चाहे तो निकाल दूँ? बैग भी निकालिए। एक कैमरा वो है, ड्रोन है। I am a vlogger sir, I am not ऐसा ऐसा करने वाला बंदा नहीं हूँ मैं। नहीं, हाँ, मैं बोल जो रहा हूँ कि ये हमारी रूटीन चेकिंग है। अच्छा। इंश्योर होना पड़ेगा ना। अच्छा, अच्छा। ये लो जी। ठीक है। ठीक है। सर, मेरी रूटीन चेकिंग है क्या? सबको कर रहे हैं। अच्छा। अरे, चिट्टा पीने वाले तो बहुत सारे लोग बैठते हैं रास्ते पे, वहाँ पकड़ना है ना। वो तो कुल्लू। क्या? ད་དེ་ཏོ་ཧོ་ཊེལ་ལོ་ཊས་ལེག། འདི་ཚོ་ཆུང་ཅིག་ཏོ། ཡ་ལགས་སོ། ད་དེ་རི་ཁྲོད་ལ་ཡོང་ས་ཡིན་ལགས་སོ། དེ་བོ་དང་པོ་ཅིག་འབྱོར་སོང་། པགས་པ་ནི་ཚོར་ཡང་ཆགས་སོང་། ལམ་ཁ་དཔེ་དེ་དོ། Oh my God. དེ་མ་བིའུ་ཞིག་ད་འོ་ད་བིའུ། ཡ་དེ་ཏོ་རེད་དོ་ཡག་པོ་དོ། ཡ་ལགས་སོ། ད་དེ་ནི་ཡ་རེད་དོ་ད་ད་སི། ཡ་ནི་དེ་ནི་ཡ། ཆུ་ད། ཆུ་ད་སྐར་མ་40་ག་ཚོད་ཞིག་འདུག་ར། བྲག་ཕུག་ཅེས་ཟེར་བ་ཨ་ནི་མ་ཡོང་གི་མ་རེད། དེ་ནི་མ་ལིག་ར་ཨ་ནི་མཚོ་ལ་སྐོར་ར་དགོས་ཀུ། ཞོར་ལ་ངས་ལྟ་བ་ད་ཌྲོན་འཕུར་ཐུབ་ཐུབ་མི་འདུག་ར། དེ་མ་ཌྲོན་འཕུར་ར་ནི་ཌྲོན་འཕུར་དགོས་ར། ཡ་ལགས་སོ། ད་ནི་འདུག་ཤིན་སོང་བ་འདི་འདུག་अच्छा। नहीं, नहीं। हाँ। होगा तो वापस कर देना, हम झूठ नहीं अच्छा, अच्छा। चल, चल, དར་ཆ་ཡག་པོ་འདུག་ཟེར་ར། དར་ཆ་ཞིག་ལྟ་བ་ར། अच्छा, ओके, ठीक है। ཡ་ལགས་སོ། ད་ཆུ་ཚོད་11་ཟིན་ནས་འདུག་ར། ད་ལྟ་འདུག་ཤིན་དར་ཆ་ཡག་པོ་ཚོ་དར་ཡོད། དར་ཆ་གཉིས་འདུག་ཤིན། ལགས་སོ། ད་འདུག་ཤིན། ཨོ་མ་དེ་མི་ཧོང་། ཡ། ད་ང་ནི་མི་དེ་རུམ་ཕ་གི་བ་ལ་ལེན་པ། རུམ་ལེན་བྱས་ཤར་རྒྱག་གོ་ར་ཚུར་ནང་ཨེན་ཊི་མ་ཕྱིན་ངེས་ནས་མཐོང་སོང་། ག་འདི་དང་གོ་མ་རི་ཀ་སི་ར། ཇོ་རང་དེ་དེ་དེ་བྲག་ཕུག་ན་འཛུལ་ནས་མ་ཐོན་རེད། མ་ཆུང་ཆུང་འགྲོ་ཉུལ་ད་ད་ད་འདྲ་འདི་བའི་ཀར་གི་ཐོག་ལོག་ཐོན་རང་བཞིན་ད་འགྲོ་ཐུབ་ས་མ་རེད། ཨ་ནི་ག་ཅི་སོ་བ་འོང་ཇོ་ལ་ཧ་ཡ་ཇོ། དེ་ཚ་ཏིག་ད་འདི་ད་ག་ར་ཌྲག་སི་ད་དེ་སབ་ལའི་མང་པོ་བྱེད་ཀྱི་འདུག་ཧི་མ་ཅལ་ནང་ལོགས་ལ། འོ་ཅིན་ད། ངའི་ཞིག་ནམ་བར་ཧི་མ་ཅལ་ནམ་བར་ར། ཀ་སི་ལ། ངེད་ལ་ང་ནང་ལོགས་ད་དུ་ཟེར་གནས་མཇལ་ལེན་འགྲོ་ལམ་པ། ཨ་ནི་ཁོང་ཚོ་གི་རུ་ཊིན་ཅེ་ཀིང་ཊུ་རི་སི་ཊར། ལའི་སེན་སི་ལེན་སི་ལ་ནམ་བར་ནོ་ཊུ་ཆིས། ཅེག་བྱས་ཇོ་གང་ས། ཡེ་ལ་མ་मेरे को कुछ नहीं निकलेगा लंबा। खाली मैं तो ब्लॉगर हूँ लंबा। कितना साल का हो? 90 साल का हो। 90 साल का हो गया। हाँ। कब से यहाँ ऐसा करके रहते हो? 40 साल नौकरी किया गुरु जी का ना। अच्छा। 10। ये लो, ठीक है, 10 आपके लिए, ठीक है। མི་ལ་ཕན་མ་ཐོགས་ན་མི་ལ་གནོད་མ་སྐྱེལ་ཟེར། ཨ་ནི་དགེ་བ་བཏང་ཡ་རེད་ད། ཤི་ཚར་གཞུག་གུ་མི་དེ་དགེ་བ་འདི་དང་ཆོས་བྱེད་དགོས་ཟེར་འདི་ཁྱེར་འགྲོ་ཡ་མ་ཤེས། འདི་རྒྱུ་ནོར་ག་ཚོད་ཡོད་ན་ག་ཚོད་ཡོད་ན་རྒྱུ་ནོར་ཡོད་ན་རེད། ག་རེ་ཚོད་ག་ཚོད་པེ་ཤ་ཡོད་ན་ག་རེ་ཡིན་ན་དེ་གའི་བཞག་བྱས་འགྲོ་ཡ་རེད་ད། ཤི་བའི་རྗེས་ལ་ག་རེ་ཁྱེར་འགྲོ་ཡ་རེད། ཆོས་བྱེད་དགོས་ཀྱི་ར། འདི་དག་ནི་དགེ་བ་བསགས་དགོས་ཀྱི་ར། འདི་སོ་སོ་གི། འོང་འདི་ཁྱེར་འགྲོ་ཡ་རེད། ཡ་ལགས་སོ། क्या? अच्छा, लुंगता लगाते हैं? लो, लो। एक लाइन हुई थी। ये लो। ये बांध दिया आपका भी देखो। हाँ, ये भी बांध दो। यार, तो कौन सा थर जो ताई स्पेशल। ये कहाँ बांधती है? ऊपर वहाँ पे? ऊपर वाला टॉप पे। टॉप पे? यहाँ पे बांधना। ज्यादा है ना। टॉप पे? हाँ। अच्छा, ये ठीक। पता है ना, हाँ, आप लोग भी कैसे, कैसे? पता है, पता है। लगाने का दे देना, लगाने का दे दो ना, हाँ। आप दर्शन करो, ये लगा देगा हम, झूठ नहीं बोलता। ཡ་ཡ། ད་ད་ཅོ་ཁོང་ཚོ་ལྟ་ཞིག་ཟེར་ར། ད་མ་གུ་རུ་ཅེ་རུ་ར་དྲ་བུ། ཡ་ཡ། ཡ་ལ་སོ་ད་འགྲོ་ཞིང་། ཡ། མ་འདི་མི་འོང་མ་འོང་མི་ཚོགས་པ་མ་སྟེ། ལགས་སོ། ད་ད་ལྟ་བོད་ལ་ད་མི་མང་པོ་གྲོངས་རེད་བ། ཨ་ནི་འོ་འདི་ཆེད་དུ་ངེད་ཀྱིས་ད་ལྟ་ཕུལ་ཞིག་ར་མ། ལགས་སོ། ཡ་ལགས་སོ། ད་ད་ལྟ་གུ་རུ་རྗེ་འབའ་དྲག་པོ་ད་ཇ་ཞིག་བཏུང་རོགས། ཨ་ནི་མཆོད་མེ་ཞིག་ཕུལ་རོགས། ཡ་ལགས་སོ། ཡ་ལགས་སོ་དེ། The secret cave of Guru Padma Siddham. ཡ་ལགས་སོ། ད་དུང་སེམས་ལག་པ་ཆུ་ཟ་པོ་སུ་དོ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དེ་ལ་ད་ནི་རྡོ་དེ་འདི་གནས་ཆེན་དེ་བ་ལས་ར་ནི་རྡོ་དེ་འདི་ག་རི་མོ་བྲིས་མིང་སོ་སོ་མིང་རྒྱག་ད་ནི་དེ་ག་ལ་པེ་ཤག་བྱས་ར་ད་དེ་འདི་ད་དེ་རླུང་རྟ་ཕར་གྱི་རེད་ལ། ད་ཡིན་སྲིད་ར་ད་སུ་སེམས་པ་རེད་མེད་མིན་པས་གཙོ་བོ་དེ་སུ་སེམས་པར་ད་སེམས་པ་ནང་ལ་ག་རེ་དེ་ཡོད་པ་དེ་དེ་ག་རང་རེད་ལས་གཞན་པ། སེམས་པ་གི་བསམ་པ་ཁ་བོ་ཞིག་མེད་ནམ་དེ་ཁ་བོ་ཞིག་ཡོད་མ་རེད། སེམས་པ་རེད། ལགས་སོ། འདི་ནི་མྱོས་འདི་འདྲ་མང་པོ་བྱས་ཤག་ར། འདི་དང་མིང་བྲིས་ཤག་ར། འདི་ཀོ་རོ་སི་བྲིས་ཤག་འདི་མིང་བྲིས་ཤག་ཀོ་རོ་སི་བྲིས་ཤག་འདི་རྩིག་པ་ཝོལ་འཕྲོ་བརླག་བཏང་ཡ་མེད་རེད། འདི་དངོས་གནས་རེད། ཁྱོད་ཚོ་གནས་མཇལ་ག་ཡོང་བ་ན་གནས་མཇལ་ས་ལ་ཡོང་རོགས། དེ་འདྲས་ཅིག་བྲིས་ཅིག་སོ་སོ་མང་ག་ཕ་རེ་དང་ལུང་དང་ཕ་རེ་དེ་འདྲས་ཡོད་ན། ང་དེ་འདྲ་ཞིག་ཤེས་ཀྱི་འདུག་ར། དེ་སུ་སེམས་པར། ཨ་ཡ། བཀྲ་ཤིས་བདེ་ལེགས། ག་ནས། ཕ་ཡུལ། ཕ་ཡུལ། ཡ་དར་ལྕོག་དེ་འདི་དཔེ་སྙིང་རྗེ་པོ་བཏང་ཤག་ལ་འདི་ཚོ། འདི་ཕྱིན། ཨ་ནི། ཨ་ཡ་ཡ་ཨ་འདི། ཡ་ལགས་སོ། འདྲ་ཁྲ་དེ་ལས་རེད་ཤག་ནས། ཨ་མ་ཡི་བའི་ཌྲེས་གྱོན་ནས། ཤེས་སུ་བས། སེ་པོ་འདུག་ད། ཨོ་མ་ནོ། ཨོ་མ་ནོ། ཡ་ལགས་སོ། ཨོ་མ་ནོ། ང་ཧ་ཅང་རུམ་ན་སླེབས་ར་དོ་རུ་བྱེའུ་རྒྱག་ནི་རི་ཁྲོད་སླེབས་བསམ་སོང་། དུས་ཚོད་དྲག་པོ་བྱེད་ག་བ་ལས་རུམ་གཙང་མ་བཟོས་ཏེ་ཤི་ར་ནི་དུས་ཚོད་ག་རུ་འགྲོ། ཤར་རྒྱག་ཤར་རྒྱག་ཕ་གི་དེ་ཅ་ལག་དེ་བཞག་སའིཌ་ལ་བེག་ཤར་རྒྱག་བ་དེ་ག་རང་ཌྲེས་ག་རེ་ཡོད་དེ་ག་རང་ལ་དེ། ཡ་རི་ཁྲོད་བྱེད་ག་ཡོང་བཞིན་པ། ལགས་སོ། ད་ཁོང་ཚོ་ད་ཆུ་ལྟ་ས་ཟེར་གོ་ལྟ་ན། ལུང་ད། ཧ་བན་དེ། ང་ཚོ་ཡེ་མ་ཆུང་ཆུང་དེ་ཕེ་མི་ལི་འདི་སླེབས་དགོས་རོ། ཕྱིས་སུ་རྗེས་ལ་ག་ལེ་ག་ལེ་ད་ཆེན་པོ་ཆགས་ར། སོ་སོ་སོ་སྦག་སྦག་བཏང་ཞིག་སླེབས་དུས་ཡོ། རོགས་པོ་དེ་འདེམས་འདུག་ག་ལེ་ག་ལེ། རོགས་པོ་དེ་བི་དེ་ཐག་རིང་རིང་འགྲོ་རོ། ཨ་ནི་སོ་གཅིག་པོ་གཅིག་པོ་ལི་ཡོ། དེ་ན་ཞིག་གི། ལོ་ལྟར་རེ་ཞིག་ད། ཚེས་10་ལ་འཛོམས་པ། དཔེ་ཟ་ང་ཟིང་ངེ་བྱས། གནས་མཇལ་མཁན་མི་མང་པོ་བྱས། དཔེ་མང་པོ་རོ། མི་ཚང་མ་འཛོམས་དགོས་རོ། ག་བ་ག་ས་ནི་གདམས་ས། ཡེས། དེ་འདྲ་གནས་མཇལ་སའི་ས་ཆ་ལིང་རོ། ཅི་སེམས་པ་ཏེ་སྟེ་དུ་ལྷོད་ཡངས་འགྲོ་འདི་ཅིག་སྐྱིད་པོ། འཚོ་བ་སྐྱིད་པོ་འགྲོ་ཚོར་ར་བྱོས། རིན་པོ་ཆེ་ཞབས་རྗེས་ཇི་ས་དེ་ལས་ཚོར་ར། ལགས་སོ་འདི་དེ་ཤེས། ཨོ་ད་ལྟ་གུ་རུ་གི་ད་ལྟ། ཅི་ལ་ཚེ་པ་ཟེར་བ་ཡ། རུམ་ནང་རུམ་འདི་ལོ་རྗེས་ཞིག་ནས་ཡོང་དགོས་བསམ་ཟེར་ར། ཡ་ཅི་མ་རུམ་གཙང་པོ་ཟེར་དུས་དོ། ཤར་རྒྱག་དོ་ལོ་ཧོར་ཁྱོད་དེ་ག་ར་ཅ་ལག་ཕར་བཞག་ཤོར་ལེན་པ་ཡ་ཡ་ཕྱི་རུ་རུ། ལགས་སོ། ལགས་སོ། གུ་རུ་རིན་པོ་ཆེ་གི། དུང་དུ་ཁྲག་ག་བསྐྱོད་ཀྱི་ཞུ་ཡང་ཕྱིན། བཀྲ་ཤིས་བདེ་ལེགས། ལགས་སོ། ལགས་སོ་ལགས་སོ་ལགས་སོ། ལགས་སོ། ཨ་ལེ་གུ་རུ་གི། ཨ་ལེ་ལེ་འདི་བཞུགས་བསྡད་ཡོད་ར། ལགས་སོ། ཨ་འདི་ཤི་ནི་བཞུགས་བསྡད་ཡོད་ར། ལགས་སོ་ལགས་སོ། ལགས་སོ་ལགས་སོ། ཡ་ལགས་སོ། ད་གུ་རུ་གི་ཞབས་རྗེས་ད་ནི་ད་ཞེ་ས་ད་མ་གན་ར་དུས་ལ་བ་ན་སྒོ་རྒྱབ་ལོགས་ཡོད་ལོར་ང་ཚོ་སྒོ་གི་རྒྱབ་ལོགས་འདི་མཇལ་དུ་རོ། དཔེ་མ་སྲིད་རྩ་ཆེན་པོ། ལགས་སོ། འདུག་སེ་མ་འགྲོ། ཨ་འདི་བའི་ཀར་སི། Hello bikers! सब बाइकर्स कहाँ से? कहाँ से? लोकल कहाँ से? मंडी से? ཡ་ཨོ། སོ་ད་འདི་ནི་མ་མཚོ། མཚོ་མཐོང་གི་ད། ཕ་གི་ད་རི་གང་གངས་རི་ད་ཨ་མ་མ་མ་པིག་ལ་ཁ་ལོ་ད་གངས་ད་མེ་ཤིན། ད་རི་འདི་རྒྱབ་རི་འདི་རྒྱབ་ད་ང་ཚོ་ཀུ་ལུ་མ་ན་ལི་ཅིག་ཡུལ་ལེ་རོ། བ་མཚོ་མཐོང་གི་འདུག་ཨོ་མ་ད་ཛུམ་ཏི་སི་བཏང་རོ། ཨོ་དེ་མཚོ། ཡ་ལགས་སོ། ད་གུ་རུ། གུ་རུ་ཡི་སྐུ། ཧང་སང་གི་ཆེན་པོ་ཞིག་དེ་ལ་བཞེངས་ཡོད་པ། ཡ་ལགས་སོ། ད་ང་ཌྲོན་གྱི་ཤོཊ་བཏང་དགོས་ར། ཡ་ཌྲོན་པེག་བྱེད་རོགས། ཞུ་གོ་རོ་ཟེར་དུ་གུ་ན་བེ་ཊི་རི་ཚང་ལི་ཡ། ཡ། ཏི་སི་ཤེ་ར་ཕུ་དུ་མ་ཟུམ་པ་གེ་སྐེ། རླུང་བུ་འགོ་བཙུགས་ཟེར་ང་ཚོ་འདི་ཨ་འདི་དོ། རླུང་བུ་ཞིག་འདི་བ་བྱིའུ་ཆུང་ཆུང་ཞིག་འདུག་ཡ་གཤོག་པ་རྩེ་ནོར་འདུག་ལྔ་དྲུག་ཨ་འདི་འོར་ལས་བཅོས་འོང་། ཁོ་ཚོ་ཐུགས་ཁྱད་ཀ་ཆེ་ན་འགྲོ་འདུག་མ། འདི་ཕྱིན་ངས་ཞེ་དྲག་རིགས་སླེབས་མེད་ཨ། ཨོ་ཁེ། ང་འདི་འདྲ་ཚོགས་དེ་སྐོར་ར་བསྐུར། སང་ཉིན་ཡ་ང་ཤར་ཏོ་ག་ལེ་ལུང་ན་ནི། དུ་ཤིང་། Este le. So. ཡ། ཚོགས་ཀྱི་མེ་ལ་སོ་སོ་གི་ཕ་གི་ས་ལ་འཛུལ་ཡོད། ཨོ་ཁེ། ཡ་ལགས་སོ། ད་ད་ལྟ་རུམ་ལ་བཞུགས་ཡས་ཆུ་ཚོད་ག་ཚོད་སླེབས་སོང་ང་། ཆུ་ཚོད་ད་ཕལ་ཆེར་ཕལ་ཆེར་10་དང་ཕྱེད་ཀ་ནས་བར་དུ་སླེབས་ན། འདི་གེ་ཊི་འདི་ལ་སྒོ་མ་གི་ཁག་ས་བྱས་ཅིག་ག་རེ་ཚན་ས་ཧི་མ་ཅལ་ནང་ལོགས་ལ་ད་ཅི་ཏྲ་ཅི་ཏྲ་ལམ་ཅིག་ཏོ་འདི་ཌྲག་སི་ཏུ་ད་སྨེག་གི་སྨེག་ཏུ་ད་ཅིག་འདི་གི་དཔེ་མ་ཞིག་གི་བི་སི་ནེ་སི་ཆེན་པོ་ཞིག་འགྲོ་གི་ས་ར་ཅིག་ཚོང་འབྲེལ་རུ་ཡོད། དེ་བྱས་ཀྱི་ཐོ་ལོ་ཡུ་ཤེས་ར་ཅིག་བེག་དེ་དཔེ་ཡག་པོ་འདུག་ཝ་ཊར་པུ་རུཕ་དེ་གི་ནི་ངས་ཤི་ལོང་ནས་ཉོས་ག་རེ་ཉོས་ཅི་ཉོས་ཟེར་ཟེར་བ། འདི་ནང་ལོགས་ནས་ཅ་ལག་ཚང་མ་བླུགས་ད་ལའིཊ་ཝེ་ཊི་རེད་ད། ཨོ་ཁེ། བའིཀ་ཤུ་སི་རིན་དེ་བྱས་ར་རུམ་ཨ་ནི་བྱས་ཡག་པོ་འདུག་རུམ་ལ། རུམ་ཡག་པོ་འདུག་ཨ་ནི་ད་དེ་ལ་ང་ཐེངས་མ་གཉིས་པ་ཡིན་སོང་། ཨ་ནི་དེ་གསང་སྤྱོད་ཁྲུས་ཁང་ཨ་འདི་བཞིན་འདུག་དུ་ཆུ་ཚ་བོ་འདུག་དཔེ་ཡག་པོ་འདུག་ཨོ་ཁེ། ཨ་ནི་ད་ད་ནི་རིང་མ་འགྲོ་ད་ཉིན་གུང་ཁ་ལག་ཟ་འགྲོ་ཡ་ཆུ་ཚོད་ཕལ་ཆེར་ཕལ་ཆེར་ག་ཚོད་ནང་ང་ཁ་ལག་ཟ་འགྲོ་ཆུ་ཚོད་དང་པོ་ཟིན་འགྲོ་འདུག་ཨོ་ཁེ། ངའི་རོགས་པ་དེ་བཞག་གོ་ས། གོ་ས་དེ་བཞག་ཡ། Oh my god. དེ་གོ་ས་ཟ་ཁང་བཀྲ་ཤིས་བདེ་ལེགས། ཀི་ཆིན་རེད་འདུག་ཨོ་ཨོ་ནས་སུ། ག་ལྟོས་ད། སུར་ཏེ། ད་ཏེས་ཏེ་སྟོན་དང་ཏེ། སུར། བཀྲ་ཤིས་བདེ་ལེགས། ནང་ལོགས་ཧ་ནི་ཏའོ། ཨོ། འདི་ནང་ལོགས་སོབ་སོབ་ཞིག་འདི་ཞིག་མ་བྱེད་ལ་སུར། ཨའི། ཡ་ད་ད་ད་ཉིན་གུང་ལ་ཅི་ཟ་ར། ཨ་ནི་འདི་ནས་ང་ཚོ་སྐོར་ར་ཆུར་དེ་ར། ཡ་ནི་སོ། ཨ་ནི་རུམ་ད་འདི་གི་ཚང་མ་ཨ་ལི་པོ་ཡག་པོ་ར་འོས་འདུག་གོ། ये एक का रंग कुछ और है, एक का रंग कुछ और है। དེ་ག་ས་ཆེ་སོང་། ཆུང་ཆུང་ཞིག Oh, yo, what's up, man? What's up, buddy? ཨ་ནི། ཚེ་ཆུ་ང་ཚོ་མི་སི་པེ་ཤལ་དེ་གི་ལིང་མ་ལ། ཚེ་ཆུ་ལིང་མ་ལ། ཚེ་ཆུ་ཚེ་ཆུ་མ་ཞིག་ཚེ་ཆུ་ཚེ་ཆུ་མ་ཞིག་ཤ་ཟ་སྙིང་རྗེ། ཕྲུ་གུ་ཆུང་ཆུང་ཞིག་དེ་སེའུ། ཨ་ཡེ་ཕྲུ་གུ་ཀ་ལར་ཆོག་སོང་། དེ་ན་ག་ད། དེ་ན་ལས་ཕྲུ་གུ་འདུག་ཡ། ཨའོ། དེ་གའི་ཆུང་ཆུང་ཞིག अच्छा। को टाइम ही नहीं। आजकल जाके टाइम मिला। अब बैठना। अब नहीं, कल जाना। हाँ, जी। ཡ་ར་སོ་གུ་རུ། གུ་རུ་དེ་ནི་ཅི་དོ། ཨ་མ་ཤ་ཟ། དེ་ད་ཁ་གདངས་ཀྱི་ཚང་མ། གོང་དུ་ད་སྤྲད་མེད་དོ། དེ་སྤྲད་མ་ཆོག་ཟེར་དོ། ཤ་ཟ་ཁ་གདངས་ཀྱི་ད་དེ་ཅི་གི་རེད་བསམ། ཨོ། ཁ་ལག་སྤྲད་མ་ཆོག་དེ་གོམ་པ་ཡི་དེ་ལ་ཕ་གི་དེ་ལ་ཀེ་ཕི་ཡོ། ཀོ་ཕི་ཤི་བཏུང་བ་ཤོག་ཨ་དེ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། གུ་རུ་ཇི་ཡི་ཐོག་དེ་ནི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཏོ། ཁྱོད་ཐ་ཤི་ཏོ། དེ་མ་ཕ་བའི་རང་བཟོ་ཏོ་ཅི། ཙི་ཙི་སྐམ་པོ་གི་སྒོ་སོབ་ཏ་རུ་ཞུ་རུ་ཡ་ར་ཅོ་འདི་གི་གི་རུ་ཞུ་ཤིང་གི་ཅི་ཅི་ཏེ། སྐེ་ལ་བཏགས་བཟོས་བྱུང་། དགོང་དག་ཉལ་དུས་ཙམ་གཟུགས་པོར་དེ་ཡོད། ཨ་འགྲོ་ཡོད། དེ་ཚོ་རག་གི་མི་འདུག་རེད་དེ། གཞན་པ་འདི་ཆུ་ཟུར་ལ་རག་གི་རེད་ད། ཡ། ཡོ། ཡིན་པ་ཚོ་ཡིན་ཉ་ཡོད་མི་དགོས་ད། ཉ་ཡོད་ཡིན་ཞིག་ཀེ་ཧྥེ། སྒང་ལ་རེ་རེ་ལ་ཀེ་ཧྥེ་ཡ་བིའུ་ཡག་པོ་མཐོང་། གོམ་པ་ཀེ་ཧྥེ་རེད་རེད། དེ་ཀ་ར་ཅེག་ཨིན་བྱེད་ཡོད་ཅོ་བེག་ནང་ག་ཚོད་ངོ་ཡོད་ཅོ། སིབ་སོ་ཞིང་མི་གི་གཉིས་དང་སྐར་མ་56། ཨ་འདི་ཨི་ཀ་ཧྥེ་འདི་ལས། ཡ་ད། ད་རུམ་ལ་འགྲོ་ཡ་ར། འོ་ཅེ་ཀོ་ཧྥི་འཐུང་ཟེར་ར། ཨ་ཅེ་ཅེ་རོགས་པ་ཚ་ཏིས་དེ་ག་འགྲོ་ར། དགོང་དག་ཡང་སྐོར་ར་ཏིས་སྐོར་ར། ད་ནི་ཉི་མ་འོ་སུ་ག་ཡི་རྒྱ་མི་དེ་མི་ལ་ཨ་ན་དེ་ཤོ་མ་ཞིག་དེ་འདུག་ད། རྒྱ་མི་དེ་མི་དེ་ཤར་འདུག་ཡ་ངའི་མོན་སི་ཊར་དེ་ཤར། ཨོ་ཁེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཤི་ལེ་ཤི། ད་ད་ལྟ་འཛིན་མ་འདུག་ཤི་འདི་ལ་ཕིང་གི་ས་འོ་ཟེར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ལ་ཕིང་ཤི་ཅེ་ར། ཨ་རློན་པ་གི་ས་འོ། ཨ་ཡ། ཨ་རོ། རེད་ད། ཡ་ད་དེ་མཚོ་ལ་ཡོང་ཆེད་ད་ལ་ཕིང་གི་བྲོ་བ་ཞིག་ལྟ་བ་ར། བཀྲ་ཤིས་བདེ་ལེགས། ཁ་བདེ་བདེ་བདེ་བ་དེ། ཨ་ལེ། ཡ། ང་ནི་རུམ་བདེ་བདེ་ར་སྦག་པ་ཞིག་སུ་ཏག་ཏག་འདུག་ཧ། ཡ་མ་རུ་མཚོ་ལས་ཤིག་ལ་ཕིང་ཅིག་ཏེ་ཞུ་ར་ཡ། ལམ་ཡག་པོ་ཞུས་འདུག་ཐུགས་རྗེ་གནང་ལ་ཞུ། ཨོ་ཀེ་ག་ཡེས། ད་ལྟ་ང་རོགས་པ་ཡི་ཚོང་ཁང་ལ་ཡོད་པ་རེད། འདི་ཌྲེ་གོན་འདི་ལྟ་དེ་རེད། ཌྲེ་གོན་འདི། ཨོ་ཌྲེ་གོན་འདི་ད་ལྟ་ང་རོགས་པ་ཡི་ཚོང་ཁང་ལ་ཡོད། ཚོང་ཁང་ལ་ད་འདི་ཟ་ཁང་ར་རོགས་པ་ཡི། ངའི་རོགས་པ་ཡི་ཟ་ཁང་རེད། ད་ནི་འདི་ལྟ་དེ་ར་ནི་བོད་པ་ཁ། ཡ་ད་སྐོར་ར་འགྲོ་གོ། ད་སྐོར་ར་ཞིག་འགྲོ་གོ་ལེ་སྐོར་ར། ཡ་ད་ཆུ་ཚོད་5་པ་ཏག་རེད་ཤག་ར། ད་འདུག་བཞིན་སྐོར་ར་འགྲོ་དེ་ར། ཇུ་ལེ། ཁམས་བཟང་། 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 ཅི་ཟེར་ད། ཁམས་བཟང་། ད་དེ་སུ་ཉག་སུ་ག་ནས། ཨོ་ཅོ། ག་ནས་ཡིན་ན། ཛང་སྐར་ནས། ཨོ་ལགས་སོ། ཡ་ཡ། ལགས་སོ། ཡ་ད་སྐོར་ར་གསུམ་ཚར་རོ་དུ་རོ། ཨ་ཡ་སྐོར་ར་གསུམ་ཚར། ཡ་ཅག་ང་ཚོ་ཝིན་ཊར་གཞིས་ཆགས། ཝིན་ཊར་གཞིས་ཆགས་དེ་ཡ་གྲོང་པ་ཁྱིམ་མཚེས་དུ་ཨ་ནི་དེ་ཡ་དེ་ཡ་ད། ཨ་ཅག་ལྷག་དཀར། ལྷག་གི་རེད། རྩམ་པ་ལྷག་དཀར་ཨ་ལེ་ཨ་ཅག་ལྷག་དཀར་གྱི་རྩམ་པ་ཞིག་ར། ལགས་སོ། ཨ་ནི་རྩམ་པ་ཀི་ལོ་2་ཞིག་ཉོས་ཡོད་ཡ། མཚམས་མཚམས་རྩམ་པ་ཟ་ན་ཞིམ་པོ་རེད་ལབ་ཡ། ཇིན་ཇར་ལེ་མོན་ཧ་ནི་ཞིག་བཏུང་དགོས་ར། ཨ་ནི་ནི་སོབ་སོབ་བྱས། ཏའོ་གོང་ད་ཁ་ལག་ཁ་བ་སོབ། ངའི་རྩམ་པ། ཧན་ཏི་ཀེ་རེ་ལེ། ཡ་ལགས་སོ། ད་ད་ལྟ་ཆུ་ཚོད་6་དང་ཕྱེད་ཀ་ཟིན་རན་འདུག་རོ། ད་ད་ད་འདུག་ཟིན་ནས་ཧོ་ཊེལ་ལོ་ཊས་ལེག་ནང་བསྡད་ཡོད་ད་རེས། ཨ་ནི་སང་ཉིན་བར་དུ་བདེ་ཐང་ཞིག་ལོག་འགྲོ་ཡ་ར། ཡ་ལགས་སོ། ཨ་ནི་རྗེས་མ་ཁྱོད་རང་ཚོ་མཚོ་ལ་ཡོང་བ་ཡིན་ན་ཨ་ནི་ཧོ་ཊེལ་ལོ་ཊས་ཀྱི་དེ་འདྲ་ཨ་ཟ་ཁང་ཨ་འདྲ་ཞིག་ཡོད་རེད། ཡ། ཨ་དེ་སྤུན་ཟླ་ཀི་ཆིན་གྱི་འགྲམ་ལ་བཀྲ་ཤིས་བདེ་ལེགས་ཀི་ཆིན་ང་ངའི་རོགས་པ་འདུག་འདུག་གང་ལ་རུམ་བི་ར་འདུག་ཨ་དེ། ཨ་ནི་སྤུན་ཟླ་གཞིས་ཆགས་བཀྲ་ཤིས་བདེ་ལེགས། ཨ་ནི་སྤུན་ཟླ་གཞིས་ཆགས་རེད། ཡ་ཡ། རེད་དེ་ཚོ་ལ་གནས་བརྙན་ཐུང་དེ་གར་མཚམས་བཞག་དགོས་རོ། ཨ་ནི་རང་ཚོ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་ད་ད་ལྟ་ཆུ་ཚོད་7་པ། 7་པ་ཡོད་ཟེར་ཞིག་ལ། ཨོ་ཀེ། ཨ་ནི་ང་གཅིག་དེ་ལས་ར་གལ་སྲིད་ཁྱེད་རང་ཚོ་ཨིན་སི་ཊ་གྷ་རམ་རྩེ་གི་ཡོད་ན། ཨ་ནི་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཕོ་ལོ་བྱེད་རོགས་བྱེད་ལེ། བའི་ཀར་རིན་ཆེན་རེད། ཨ་ནི་རབ་དང་རིམ་པ་ངས་དེ་འདྲ་རིལ་སི་དེ་འདྲ་མང་པོ་བླུག་ཡོད་ར། འདི་རོ་ར། མོ་ཕྱིན་ནི་ཨ་ནི་ཁྱེད་རང་ཚོ་ཨིན་སི་ཊ་གྷ་རམ་ནང་ལོགས་ཕོ་ལོ་བྱེད་རོགས་བྱེད་ལས་ར། ཨིན་སི་ཊ་གྷ་རམ་ག་རེ་བའི་ཀར་རིན་ཆེན་དེ། ཨོ་ཁེ།